བུ་གླིང་གི་ཡང་རྩེ་ན། ས་སྐྱིད་པོ་མངའ་རིས་སྐོར་གསུམ་སྐོར་དུ་ལ་འགྲོ། གནས་ཆེན་པོ་གངས་དཀར་ཏི་སེ་མཇལ་དུ་ལ་འགྲོ། གངས་ཏི་སེ་སྙན་གྲགས་འཛམ་གླིང་ཡོངས་ལ་སོ་ཁྱབ། གནས་ཆེན་པོ་གངས་དཀར་ཏི་སེ་མཇལ་དུ་ལ་འགྲོ། གངས་ཏི་སེ་སྙན་གྲགས་འཛམ་གླིང་ཡོངས་ལ་སོ་ཁྱབ། སོ་ཡ་རི་ལོ་ཡ་འགྲོ་ལོ། སོ་ཡ་རི་ལོ་ཡ། དེ་ནས་ནི་བདེ་གཤེགས་སྙིང་པོ་འདིའི་སྒང་ལ་ཡར་བཞག་དེ་ནས་ནི་ག་ལེ་ག་ལེ་ཡར་བཏང་ནས་མ་གཞི་འདི་ལྕགས་དཔེ་ལྗིད་ཁོག་ཆེན་པོ་ཡོད་རེད། དེ་འདུག་གང་ལ་འདི་ཡང་ཡར་མར་རུ་ཡར་དང་མིའི་གི་སྒང་ལ་ཁེལ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདུག་གང་ལ་སྔོན་ལ་འདི་ཤིང་དུ་བཟོས་བྱས་ཁོ་ག་ལོ་པྲ་ཁ་དུ་བཟོས་ཀྱི་དང་ཀོ་རོ་སི། དེ་ཐམས་ཅད་ཀྱི་བདེ་སྐྱིད་འབྱུང་དགོས། བོད་འཛམ་གླིང་ལ་བདེ་སྐྱིད་འབྱུང་དགོས། ཁྱད་པར་དུ་གངས་ཅན་འགྲོ་ཀུན་མགོན་པོ་འཛམ་གླིང་ཞི་བདེའི་དཔལ་ཡོན། གོང་ས་སྐྱབས་མགོན་ཆེན་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྲིད་གསུམ་དབང་སྒྱུར་གསུང་ངག་བརྒྱུད་པ་རྒྱབ་རྟེན་ལུང་གིས་བརྒྱུད་པ་ཕ་རྒྱུད་གསང་བ་འདུས་པ་མ་རྒྱུད་འཁོར་ལོ་བདེ་མཆོག་ཡི་དམ་རྡོ་རྗེ་འཇིགས་བྱེད་དཔལ་ལྡན་དུས་ཀྱི་འཁོར་ལོ་བཅོམ་ལྡན་རྒྱལ་བ་རྡོ་རྗེ་བླ་མེད་རྒྱུད་ཀྱི་ལྷ་ཚོགས་རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས་སྤྱོད་པའི་རྒྱུད་ཀྱི་ལྷ། དཔའ་དང་འབྱོར་པ་དབྱར་གསུམ་གྱི་ཆར་ཆུ་ཤིན་ཏུ་མང་པོ་བཀའ་དང་། བར་དུ་སྐྱེ་བ་ནས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བསྟན་པ་དང་སྐུ་གསུང་ཐུགས་ཀྱི་རྟེན་རྣམས་ལ་གྱུར་ཅིང་རྟེན་ཐམས་ཅད་བདག་པོ་ལྷ་ཚོགས་ཐམས་ཅད་འབྱུང་བ་འབྱུང་བ་ཆེན་པོ་བཞིས་གནོད་པ་མ་བྱས་ཀྱི་བར་དུ་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་བདག་དང་སེམས་ཅན་ཐམས་ཅད་ལ། ད་རེས་མཛད་སྒོ་འདི་མུ་མཐུད་ནས་ཞུ་གི་ཡིན། ཨ་ནི་སྐྱིད་སྡུག་ཁག་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་རེད། ད་ག་ནང་བཞིན་གྱི་དེ། དེ་ནི་འདུག་སོ་སོའི་ཆགས་བསྡད་པ་ཅིག་དང་། ད་ད་ནིང་ང་ཚོ་འདིར་འདུག་བྱས་ཀྱི་ནི་ནིའུ་ཡོག་དང་ནིའུ་ཇར་སི་ལ་སྤྱི་བཏང་གི་ཆ་བ་ཡིན་ན་ཏོག་ཙམ་ཅིག་རྗེས་ལུས་ཐེབས་པའི་གི་རྣམ་པ་ཅིག་རེད་དེ། ཡིན་པ་ཡིན་ན་ཡང་ང་ཚོའི་གི་ས་གནས་ཀྱི་བབ་དང་ས་གནས་ཀྱི་ཆེད་ཅིག་ཞུ་ཡ་ལ། So I'm just want to elaborate little bit, a few words in English, as some of our guests are non-Tibetans and also the students of Lama Tsultrim and Lama Pasang were, I think, མར་དེ་རིང་འདིར་ཕེབས་པའི་སྐུ་མགྲོན་དམིགས་བསལ་གདན་འདྲེན་ཞུས་པའི་སྐུ་མགྲོན་མང་པོ་ཕེབས་ཀྱང་ད་ཚང་མ་མཚན་ཞུ་མ་དགོས་ཅིག་དེ་ནས་མངའ་རིས་ཚོགས་གཙོ་གསར་རྙིང་གི་དགེ་རྒན་ཚང་མ་དང་དེ་ག་ནང་བཞིན་སེར་སྐྱ་མི་མང་མང་པོ་ཅིག་ཕེབས་ཀྱང་དེ་ཚང་མ་ལ་ཡང་ཐོག་མར་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཉེ་ཆར་རང་བར་ཀྱང་ཀརྨ་པའི་གི་ཡབ་ཆེན་དགོངས་པ་རྫོགས་པ་དེ་འདྲའི་ད་དེ་གནས་སྟངས་སྐྱོ་པོ་དེ་འདྲ་རེ་བ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་རིང་མཛད་སྒོ་འདི་བརྒྱུད་ནས་ཁོང་གི་ནང་མི་སྤུན་མཆེད་རེད། དེ་ནས་འབྲེལ་ཡོད་ཚང་མ་ལ་ཡ་ད་དེ་རིང་ཐུགས་གསོའི་འཚམས་འདྲི་དང་། བཀྲ་ཤིས་བདེ་ལེགས, and I'd like to say 안녕하세요 to everybody. Thank you for having me and Nola for your kind invitation. I won't keep all of you long. It's a very hot day, and I really also very much appreciate all of you for coming in today. As my Tibetan is extremely limited, I will keep my speech in English. So as you've heard, there is now a new coalition called the Kailash Coalition. You might be wondering, why Kailash? Well, the story is, in Washington, D.C., it's something that would be considered a bit of a miracle happened a few months ago. A new congressional committee or a caucus called Hindu, Buddhist, Sikh, and Jain Caucus was created for the first time in U.S. history. It was created by a congressman named Congressman Shri Thanedar, who's originally from Mumbai, and he has a very interesting story of his own. The story is he was denied a student visa many, many times before he was able to settle in the United States. But after a while, he ran for office and eventually became a congressman. And as of today, the committee has over 23 members of congressional members in the U.S. Congress as of this moment, and it's growing. So, you might be wondering, okay, so how does that impact us? Well, it's a very interesting question, isn't it? So it impacts us in several ways. Number one, for the first time, the Tibetan community, overall the Buddhist community, now has a permanent footing within Congress. The Congressman Shri Thanedar, along with all of his congressional members, have said, you know, we need to now ensure a couple of things. We need to ensure that all of these communities have the right to practice what they want to practice, believe in what they want to practice, and also be able to thrive in their heritage and their identity. And that is where the inspiration that eventually created our Kailash Coalition. Now, the name Kailash Coalition. So when members of the Hindu, Buddhist, Sikh, and Jain community got together a few months ago, we were wondering to ourselves, you know, what's this one thing that connects the communities together? One can say it's the history of the Sakyamuni Buddha. One can say it is the history of the Guru Nanak, and so on and so forth. But we found out that there's this one mountain in the world that all of these communities, all four of these religions, hold very dear. And it is Mount Kailash. Hindus believe that the god Shiva lives over there. And for Tibetans and for many, many other Buddhists, by the way, believe Kailash is a very holy mountain for a number of reasons. Jains and Sikhs as well. So we decided, well, why don't we come together and call ourselves the Kailash Coalition? But that's not the only reason. The other reason why we came together as a Kailash Coalition was because of the simple fact that the Tibetan issue is therefore very much of a dear issue for all of us. དེ་རིང་གི་མཛད་སྒོ་དང་འབྲེལ་བའི་ཐོག་ནས་སྐད་ཆ་ཚིག་ཁ་ཤས་ཤིག་ཞུ་ཡ་ལ་ཡ། བཀའ་འདྲི་ཅིག་ཞུ་རྒྱུ་ཡོད། ཨ་ནི་ཚོགས་གཙོ་ལགས། དེ་རིང་གི་མཛད་སྒོ་དེ་ག་འདྲ་བྱུང་སོང་། མ་གཞི་ནས་འདི་གི་དར་ཆེན་གྱི་མཛད་སྒོ་འདི། དེ་ནས་ཆབ་སྲིད་ཀྱི་ཐོག་གནད་དོན་ག་རེ་ཞིག་ཆགས་ཡོད་རེད། ཨོ། གསན་གཟིགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་དང་འཚམས་འདྲི་ཞུ། ཨ་ནི་ད་དེ་རིང་གི་ཨ་ནི་མཛད་སྒོ་འདིའི་ཐོག་ལ་ག་འདྲ་བྱུང་སོང་བཀའ་འདྲི་ཞུ་བ་ཡིན་སོང་ཙང་། དེ་རིང་འདི་སྤྱི་བཏང་ཡག་པོ་བྱུང་སོང་། དམིགས་བསལ་གྱི་ད་ལྟ་ང་ཚོ་འདི་ལ་ད་སྐུ་མགྲོན་གྱི་གཙོ་བོ་དེ་བོད་མི་མང་གི་སྤྱི་འཐུས་ཨ་ནི་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་མཆོག་ཡོད་པ་དེ། ད་དར་ཆེན་ཁོ་རང་གི་རང་བཞིན་གྱི་ལོ་རྒྱུས་ནང་ནས་ཨ་ནི་ད་བོད་གཞུང་དགའ་ལྡན་ཕོ་བྲང་དང་བཅས་ནས་འབྲེལ་བ་ཡོད་བསྡད་པ་དང་། ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་ད་སྐུ་ཚབ་ཅིག་ཨ་ནི་ཕེབས་ཀྱི་ཡོད་པ་དེའི་ལམ་ལུགས་ལྟར། ཨ་ནི་ད་རིང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མཛད་གཙོ་ཅིག་ཏུ་ཕེབས་བསྡད་འདུག་ག་ལ། དེ་དམིགས་བསལ་གྱི་ཅིག་རྟགས་རྟེན་འབྲེལ་ཡང་ཡག་པོ་ཨ་ནི་ཡག་པོ་བྱུང་སོང་ཞུ་ཡ་དེ་གཅིག་ཡིན། ཨ་ནི་ད་ཆབ་སྲིད་དང་ཨ་ནི་དམིགས་བསལ་གྱི་དེ་དར་ཆེན་དེ་གི་གནད་འགག་འདིའི་སྐོར་ལ་ཨ་ནི་ཅིག་ཞུས་པ་ཡིན་ན། ད་འདི་མངའ་རིས་དར་ཆེན་སྐུ་བཞེངས་ལབ་ཡ་དེ་སྤྱི་བཏང་ཆོས་ཕྱོགས་ཀྱི་ཨ་ནི་མཛད་སྒོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ལ་དམིགས་བསལ་གྱི་ད་འདི་གལ་ཆེན་པོ་ཞེ་པོ་ཅིག་ག་རེ་རེད་ལབ་ན། ཕྱི་ལོ་1618་ཀྱི་ལོ་ལ་ད་མངའ་རིས་སྐོར་གསུམ་གྱི་ནང་ལོགས་ནས་ད་ཅིག་གུ་གེ་ཕྱོགས་ལ་ཨ་ནི་ལ་དྭགས་ནས་དམག་ཡོང་པའི་སྐབས་དེ་དུས། ཨ་ནི་མི་དབང་དགའ་ལྡན་ཚང་ལ་བཀྲ་ཤིས་ལྷུན་པོའི་གི་ཨ་ནི་གྲྭ་པ་གཅིག་ཨ་ནི་ཁོང་རང་གི་དམག་སྣ་ཁྲིད་བྱས་ནས་དེ་ནི་ལ་དྭགས་ཀྱི་ད་ཆ་ཚང་ཅིག་ཨ་ནི་ཕར་ཡ་ཕམ་པ་བྱས་བྱས་ནས། ཨ་ནི་མངའ་རིས་ཀྱི་ས་ཆ་ཆ་ཚང་ཅིག་ཨ་ནི་རྒྱལ་ཁ་ལོན་ཐུབ་པ་གི་དེ་འདྲའི་གི་ཨ་ནི་དཔའ་དར་དེ་འདྲའི་ཅན་ཡང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་གཅིག་པུ་མ་ཡིན། ད་གནས་ཆེན་གངས་རིན་པོ་ཆེ་གི་སྐུ་མདུན་དུ་དར་ཆེན་དེ་བཞེངས་བྱས་ནས། དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་བ་དང་། ཨ་ནི་སངས་རྒྱས་ཀྱི་བསྟན་པའི་གི་བསྟན་བདག་རྣམས་ཀྱི་ཨ་ནི་སྐུ་ཚེ་ཡུན་དུ་བརྟན་པ་དང་སྐུ་ཚེ་དར་བ་དེ་འདྲའི་གི་ཨ་ནི་དར་ཆེན་ཅིག་ཏུ་སྲུང་བརྩི་ཞུ་གི་ཡོད་རེད། དེ་མ་ཟད་པའི་ཨ་ནི་ང་རང་ཚོ་ནང་པ་ཙམ་མ་ཟད་པའི་ཨ་ནི་ཧིན་དུ་དང་ད་ག་ནང་བཞིན་གྱི་ཇེན་དང་ཨ་ནི་བོན་པོ་དང་ཨ་ནི་སིག་དང་དེ་ཚོ་ཚང་མ་ཆོས་ལུགས་མ་འདྲ་བ་མང་པོ་ཅིག་གི་ཨ་ནི་ཅིག་སྲུང་བརྩི་བྱེད་ཡག་གི་ས་ཆ་ཅིག་ལ་ཨ་ནི་དར་ཆེན་དེ་འདུག་གནང་འདུག་ག་ལ། ད་འདི་ཨ་ནི་ཅིག་མི་རིགས་ཀྱི་ཆ་ནས་ཡིན་ན་རེད། ཆབ་སྲིད་ཀྱི་ཆ་ནས་ཡིན་ན་རེད། ཨ་ནི་ཆོས་ཕྱོགས་ཀྱི་ཆ་ནས་ཡིན་ན་རེད། གནད་འགག་ཅན་གྱི་ཨ་ནི་དར་ཆེན་ཅིག་རེད་འདི་ཞུ་ཡ་ཡིན། ལགས་སེ་ལགས་སེ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ནི་དེ་རིང་སྤྱི་བཏང་གི་མཛད་སྒོ་ལ་རྣམ་པ་ཚོ་གྲ་སྒྲིག་གནང་སྟངས་སྒང་ལ་ཡང་ག་འདྲ་བྱུང་སོང་། ཨ་ནི་འཐུས་ཚང་པོ་ཡག་པོ་བྱུང་སོང་། ད་དེ་རིང་སྤྱི་བཏང་ཡག་པོ་བྱུང་སོང་། དངོས་གནས་ག་ལོག་རེད། ང་ཚོ་དེ་འདི་ལས་ཏོག་ཙམ་གྲ་རྒྱས་པ་ཡོང་ཡ་རེད། སྔོན་མའི་གི་ད་འཆར་གཞི་གཞི་བཟུང་བྱས་པ་ཡིན་ན་ཨ་ནི་གཞས་སྣ་མང་པོ་ཞིག་ཡོད་རེད། གཞས་སྣ་མང་པོ་ཡོད་འདུག་ག་ལ་ཡང་གཞོན་སྐྱེས་མང་པོ་ཅིག་མཉམ་ཞུགས་བྱས་ནས་སླེབས་ཡག་གི་བང་རིམ་བསྒྲིགས་ཡོད་རེད། ཡིན་ན་ད་ཉེ་ཆར་ཨ་ནི་ང་ཚོ་དཔལ་རྒྱལ་བ་ཀརྨ་པ་མཆོག་གི་ཨ་ནི་ཡབ་ཆེན་ཨ་ནི་སྐུ་ཚེ་འཕེན་པ་རྫོགས་པ་ལ་བརྟེན་བྱས་ནས་ཨ་ནི་ང་ཚོའི་གཞས་སྣ་དེ་གི་མཛད་རིམ་ཆ་ཚང་ཅིག་ཨ་ནི་མེད་པ་བཟོས་པ་རེད། དེ་ཡིན་དུས་སྒང་ལ་ཡང་གཞོན་སྐྱེས་མང་པོ་ཅིག་ཡང་ཁོ་རང་ཚོ་ཡང་དེའི་ཚབ་ལ་ཨ་ནི་ཡང་ལས་ཀ་དང་ད་ག་ནང་བཞིན་གྱི་ཅིག་ཀོ་ལེཇ་གི་གྷི་རེ་ཇུ་ཨེ་ཤན་འདྲ་བོ་དང་དེ་འདྲས་ལ་ཡང་ཁོ་དུས་ཚོད་ཁོ་རང་ཚོ་གི་ཅིག་གལ་ཆེ་ཆུང་བརྩི་དུས་སྒང་ལ་དེ་ཚོ་གལ་ཆེ་བརྩི་བཞིན་དུ་ཕེབས་པ་རེད། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ས་གནས་རྒྱུན་ལས་ཡོངས་ཀྱི་ཚབ་བྱས། ཨ་ནི་དེ་རིང་གི་མཛད་སྒོ་འདི་ལ་ཕེབས་པ་འདི་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་ཀརྨ་པ་ཐེག་གསུམ་ཆོས་གླིང་གི་བླ་མ་པ་སངས་ལགས་དང་ཨ་ནི་ལས་བྱེད་ཚོ་གི་མཐུན་འགྱུར་དང་རྒྱབ་སྐྱོར།